འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞིབ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཁྱེད་རང་ཚོས་གསན་བསམ་པ་དང་། དེ་རིང་ཨི་རན་གྱིས་ཨི་སི་རལ་དང་ཨ་མི་རི་ཀ་གི་དམག་སྒར་མང་པོ་ཅིག་ལ་དྲག་རྒོལ་ཆེས་ཆེ་ཤོས་དང་གསར་ཤོས་ཅིག་བྱས་ཡོད་པའི་དེ་ནི་གི་གནས་ཚུལ་རེད། དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ད་ག་བ་ག་བ་ལ་རྒྱག་ཡོད་མེད་ཁོ་རང་ཚོ་གི་གནས་ཚུལ་ཅིག་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཤོད་ཀྱི་ཡིན། ད་གཙོ་བོ་དེ་ཁོ་རང་ཚོ་གི་རྒྱབ་ཀྱི་དེ་འདྲ་ཡིན་ན། ད་ཧ་ཅང་གི་གནད་འགག་ཆེ་བའི་གི་ཨི་ཟི་རལ་གི་གསང་བའི་གི་ད་དམིགས་བསལ་གི་ལྟེ་གནས་དེ་འདྲ་འགའ་ལ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱིས་ད་ཐེངས་37་པ་དེ་ཁོ་རང་ཚོ་གི་དགྲ་ལན་གྱི་དྲག་རྒོལ་དེ་བྱས་ཚུལ་དེ་འདྲ་བཤད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་འདི་གོ་ནས་ཁོ་རང་ཚོ་བཤད་སྲོལ་བྱས་པ་ཡིན་ན། ཧ་ཅང་གི་གནད་འགག་ཆེ་བའི་གི་ཨི་ཟི་རལ་གྱི་གསང་བའི་གི་ལྟེ་གནས་འདི་འདྲ་འགའ་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་ལྟའི་གནས་ཚུལ་སྤེལ་མཁན་གཙོ་བོ་དེ་འདྲ་ཡིན་ན། ཨི་རན་གྱི་ཁོ་རང་ཚོ་གི་དམག་མི་གི་སྟངས་འཛིན་འོག་ལ་ཡོད་པའི་གི་དམིགས་བསལ་གྱི་དྲ་ཚིགས་དེ་འདྲའི་ནང་ལོགས་ལ་གཏོང་རྒྱག་པའི་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ཏེ་ཤི་ལབ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ད་དེའི་གི་ཐོག་ནས་སྤེལ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། གཙོ་བོ་དེ་ད་ཨི་ཟི་རལ་གྱི་གསང་བའི་གི་ལྟེ་གནས་དང་། དེ་བཞིན་གྱི་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་དེང་རབས་ཀྱི་ད་དམིགས་བསལ་གྱི་དྲ་རྒྱ་བེད་སྤྱོད་གཏོང་རྒྱུ་དེ་འདྲ་གི་ལྟེ་གནས་ཟེར་གི་རེད་བ། ད་དེ་འདྲ་འགའ་ལ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་ད་དང་པོ་དེ་ག་ན་རེད་འདུག་ཟེར་ཙང་མ། དང་པོ་དེ་འདྲ་ཡིན་ན། ད་ཨི་ཟི་རལ་གྱི་གསང་བའི་གི་ལྟེ་གནས་ཧ་ཅང་གི་གནད་འགག་ཆེན་པོ་ཡིན་པའི་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པ་དེ་ཨེ་མིན་ཡང་ན་ཨ་མིན་ལབ་ཡ། ད་དེ་འདྲ་ཅིག་ལབ་ཡོད་ས་རེད། དེ་གི་མིང་ལ། དེ་ནང་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་ཚུལ་དེ་འདྲ་ཅིག་བཤད་བསྡད་པ་ཆགས་འདུག་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན། ཨ་ནི་ཅིག་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་ཅེས་ཤག་ད་ཨེ་མིན་ལབ་ཡ་འདི་ཨ་ནི་ཅིག་ཨི་ཟི་རལ་གྱི་གནད་འགག་ཆེ་བའི་གི་གསང་བའི་གི་ལྟེ་གནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དེའི་གི་ཐོག་ལ་ང་ཚོ་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན། དང་པོ་འདི་འདྲ་ཡིན་ན། ཨ་ནི་ཅིག་ཨེ་མིན་ལབ་ཡ་ལྟེ་གནས་འདི་འདྲ་ཡིན་ན། ཆེད་མངགས་ཨི་ཟི་རལ་གྱི་དམག་དཔུང་གི་གསང་བའི་ལྟེ་གནས་ཟེར་གི་རེད་བ། Military Intelligence ལབ་ཡ། ད་གང་ལྟར་དེ་འདྲ་གི་ལྟེ་གནས་ཅིག་ཡིན་པ་ཆགས་བསྡད་པ་དེ་འདྲ་ཅིག་བཤད་ཀྱི་འདུག་གཉིས་པ་དེ་ག་རེ་རེད་འདུག་ཟེར་ཙང་མ། དམག་མི་གི་ད་གསང་བའི་གི་ལྟེ་གནས་འདི་གི་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་ཚང་མ་སྟངས་འཛིན་བྱེད་རྒྱུ་དང་། ལྷག་པར་དུ་དམག་འཁྲུག་གི་ཉིན་རེ་གི་གནད་དོན་ཟེར་ན་རེད། གང་ལྟར་དམག་འཁྲུག་འགྲོ་བཞིན་པའི་གི་འདི་འདྲ་གི་གནད་དོན་ཅི་འདྲ་ཞིག་ཡིན་ན། དེ་ཚོ་ཚང་མ་ལ་ཨ་ནི་ཅིག་ཞིབ་འཇུག་བྱེད་རྒྱུ། སྟངས་འཛིན་བྱེད་རྒྱུ། ཨ་ནི་ལག་བསྟར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཨེ་མིན་ལབ་ཡ། ད་ཨི་ཟི་རལ་གྱི་གསང་བའི་ལྟེ་གནས་འདི་འདྲ་ཡིན་ན། ཨ་ནི་ཅིག་དམག་འཁྲུག་རྒྱབ་ཡག་གི་འཆར་གཞི་གང་འདྲ་བཏིང་དགོས་མེད། ད་འདི་ནང་ལོགས་ནས་ཚང་མ་ཨ་ནི་ཅིག་ཁོ་རང་ཚོ་གི་ཅི་ཟེར་གི་རེད། ཅིག་ཐག་གཅོད་བྱེད་རྒྱུ་དང་འཆར་གཞི་བཏིང་རྒྱུ། ད་དམག་འཁྲུག་ལ་ལྟ་སྲུང་བྱེད་རྒྱུ་ཟེར་ན་མི་འདུག་ད་ཚང་མ་འདྲ་ཅིག་འདི་ནང་ལོགས་ནས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་གཉིས་པ་དེ་ཁོ་རང་ཚོ་གི་རྒྱབ་ཚུལ་བཤད་པ་དེ་ག་ནང་རེད་འདུག་ཟེར་ཙང་མ། ད་དེ་ཡང་ཨ་ནི་ཅིག་ཨི་ཟི་རལ་ཆ་མཚོན་པ་ཡིན་ན། དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དྲ་རྒྱ་ཟེར་གི་རེད་བ། ད་དྲ་རྒྱ་གི་ཐོག་ནས་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་ལྟ་སྲུང་བྱེད་རྒྱུ་དང་། དྲ་རྒྱ་གི་ཐོག་ནས་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་ཅིག་བརྡ་གཏོང་རྒྱུ་དང་། ད་གང་ལྟར་དེ་འདྲ་གི་གསང་བའི་ལས་འགུལ་གནས་ས་ལྟེ་གནས་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་རེད་ཤག་ཨང་གྲངས་8200་གི་ཚན་པ་ཟེར་གི་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན། Unit 8200ལབ་ནས་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན། ཨི་ཟི་རལ་ཆ་མཚོན་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་དེང་རབས་ཀྱི་དྲ་རྒྱ་གི་ཐོག་ནས་དེ་ནས་གསང་བའི་གི་ལས་ཀ་བྱེད་ཟེར་གི་རེད་བ། ད་དེ་འདྲ་གི་སྟངས་འཛིན་བྱེད་མཁན་གཙོ་བོ་ཅིག་ཡིན་བསྡད་པ། ཨ་ནི་འདི་འདྲ་ཡིན་ན་དྲ་རྒྱ་གི་ད་གསང་བའི་གི་ལས་དོན་དང་འབྲེལ་བའི་ཐོག་ནས་སྟངས་འཛིན་བྱེད་མཁན་ཅིག་ཡིན་དུས། ཨ་ནི་ཅིག་འདི་ལ་ཧ་ཅང་གི་ག་རེ་ལབ་དགོས་རེད། ཅིག་ཁྱད་ཆོས་ཡང་ན་ནུས་པ་དྲག་མོ་ཡོད་པ། དེ་ཡིན་དུས་ཙམ་པ་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་ལ་ཡོངས་གྲགས་ཆེ་བའི་གི་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་གི་དམིགས་བསལ་གྱི་གསང་བའི་ལས་ཁུངས་ཟེར་ཡ་ཅིག་འདུག་བ། National Security Agency ལབ་ཡ་འདི་དང་མཉམ་དུ་ལ་ཞིབ་བསྡུར་བྱེད་ཐུབ་ཡ་གི་དམིགས་བསལ་གྱི་ད་ཨི་ཟི་རལ་གྱི་གསང་བའི་གི་ད་དྲ་རྒྱ་གི་ལྟེ་གནས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དེའི་གི་གཙོ་བོ་སྟངས་འཛིན་བྱེད་རྒྱུ་དེ་ དེང་རབས་ཀྱི་འཕྲུལ་ཆས་བརྒྱུད་ནས་ཨ་ནི་བརྙན་འཕྲིན་ཡང་ན་མཉེན་ཆས་དེ་འདྲ་གི་ཐོག་ལ་ཨ་ནི་སྟངས་འཛིན་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་དྲ་རྒྱ་དང་། ད་དྲ་རྒྱ་ནང་ལོགས་ཡོད་པའི་གི་དྲ་ཚིགས་ད་དེ་ཚོ་རྐུ་མ་རྒྱབ་རྒྱུ་དང་དེ་ཚོ་མེད་པ་བཟོ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ལས་ཀ་ཚང་མ་བྱེད་གི་ཡོད་པ། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་དེང་རབས་ཀྱི་འཕྲུལ་ཆས་དང་འབྲེལ་བའི་གི་གསང་བའི་ལས་ཀ་ལས་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨི་ཟི་རལ་གི་ད་དགག་ཚིག་ལྟ་བུ་ཡིན་པ་བཤད་གི་འདུག་དགག་ཚིག་ལྟ་བུ་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་ཡོད་ཡོད་མེད་མེད་འདྲ་དེ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གཏན་ནས་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་ཁོ་རང་ཚོ་གི་ཅིག་བཤད་དུས་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ཨ་ནི་ཨི་ཟི་རལ་གི་ད་ཧ་ཅང་གནད་འགག་ཆེ་བའི་གི་ཕར་ཕྱོགས་ཀྱི་དགྲ་བོ་གི་འབར་མདེལ། ལྷག་པར་དུ་མགྱོགས་མདེལ་གྱི་འབར་མདེལ་ཟེར་ཡ་ཞིག་རེད་པ། བྷ་ལི་སི་ཊིག་མི་སའིལ་ལབ་ཡ་དེ་འདྲ་གི་འཇིགས་སུ་རུང་བ་རྒྱང་ཐག་ཆེ་བ་འགྲོ་རྒྱབ་ཐུབ་ཡ་གི་དེ་འདྲ་གི་རིགས་ཀྱི་ཉེན་ཁ་བྱུང་བའི་སྐབས་སུ་ལ་རྒྱང་ཐག་རིང་པོ་ནས་ལྟ་སྲུང་བྱ་ར་བྱེད་ཐུབ་ཡ་གི་དམིགས་བསལ་གྱི་འགོག་སྲུང་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་Green Pine Radar System ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གིས་ད་རེས་གཏོར་རྒོལ་བྱས་ཡོད་པའི་གི་གང་ལྟར་དེ་འདྲ་ཅིག་གནས་ཚུལ་ཡིན་པ་ཡིན་ནའི་ད་གཏོར་རྒོལ་དེ་ཚབས་ཆེ་ཆུང་ག་ཚད་བཙོན་ཡོད་མེད་ཟེར་རྒྱུ་ར་དེ་ལ་ས་ཆ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་ཨི་ཟི་རལ་གི་དམིགས་བསལ་གྱི་གྲུ་ཚུགས་གལ་ཆེ་ཤོས་ཅིག་ཆགས་བསྡད་པའི་གི་ཧེ་ཧྥ་གྲུ་ཚུགས་ལབ་ཡ་འདི་ནང་ལོགས་ལ་ཡོད་པའི་གི་ཨི་ཟི་རལ་གི་ད་མཚོ་དམག་གི་ལྟེ་གནས་ཟེར་གི་རེད་པ། Naval Base ལབ་ཡ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས། ད་འདི་ནང་ལོགས་ནས་གཙོ་བོ་དེ་ཨི་ཟི་རལ་གི་ད་ཁོ་རང་ཚོ་གི་ས་ཆུ་མཚོ་འོག་ལ་འགྲོ་ཡ་གི་གྲུ་གཟིངས་ཡོངས་གྲགས་ཐོག་ནས་འདི་ལབ་འདུག་པ། Dolphin Class Submarine ལབ་ནས་འདི་རིགས་ཀྱི་ཚན་པ་དམིགས་བསལ་གྱི་ཆུ་འོག་ལ་འགྲོ་ནས་ཁོ་རང་ཚོ་གི་གྲུ་གཟིངས་ཡོད་བསྡད་པ་དེ་འདྲ་ཞིག་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་རྡུལ་ཕྲན་གྱི་ད་ཆི་ཟེར་གི་རེད། ཁོ་ཅིག་གོ་མཚོན་དེ་འདྲ་འཁུར་རྒྱུ་དང་། ཨ་ནི་ཅིག་ལྷག་པར་དུ་འདི་གི་ཡིན་ན་ད་ག་རེ་ལབ་དགོས་རེད། ཅིག་འབར་མདེལ་གྱི་རིགས་དེ་འདྲ་ནང་ལོགས་ནས་གཙོ་བོ་དེ་Cruise Missile ལབ་ཡ་ཅིག་ཡོད་རེད་པ། ད་དེ་འདྲ་ཁུར་ནས་ཨ་ནི་ཅིག་དགྲ་བོར་རྒྱབ་རྒྱུ་དང་། ད་གང་ལྟར་དེ་འདྲ་གི་ལྟེ་གནས་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ཚོ་ལ་ད་རེས་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཨ་ནི་ཅིག་ཨི་རན་ཁོང་ཚོ་གི་དྲག་རྒོལ་བྱས་ཡོད་ཚུལ་བཤད་བསྡད་པ་དང་། ཨ་ནི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཁོ་རང་ཚོ་གི་མིའི་ནང་བཞིན་གྱི་ཅིག་རྒྱག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན་པ་ཡིན་ནའི། ད་དེ་ལ་རྒྱབ་ནས་མི་ག་ཚད་བསད་ཡོད་མེད། དེ་བཞིན་གྱི་གཏོར་རྒོལ་ག་ཚད་བཏང་ཡོད་མེད་ཟེར་རྒྱུ་དེ་ལ་ཨ་ནི་ཅིག་གནས་ཚུལ་ཞེ་དྲག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཡིན་པ་ཡིན་ནའི་གནད་དོན་དེ་དང་འབྲེལ་བའི་གི་ད་གནས་ཚུལ་དེ་འདྲ་ཡིན་ན། ངས་གོང་ཞུས་པ་ནང་བཞིན་གྱི་ཨི་རན་གྱི་དམག་དཔུང་ངོས་ནས་བཤད་སྲོལ། ཁོ་རང་ཚོ་བཤད་སྲོལ་དྲ་རྒྱ་ཐོག་ལ་གནས་ཚུལ་སྤེལ་བ་འདི་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་ཨ་ནི་དེ་རིང་གི་སྤྱི་ཚོགས་ཀྱི་དྲ་རྒྱ་ད་གསར་འགོད་གསར་ཁང་ག་རེ་ཡིན་ན་དེ་ཚོ་མང་པོ་ཁྱབ་བསྡད་པ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆགས་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱི་ངོས་ནས་ཡིན་ན་ཨ་ནི་ཁོ་རང་ཚོ་གི་གསང་བའི་གི་ལྟེ་གནས་དང་དེ་བཞིན་གྱི་ད་གལ་གནད་ཆེ་བའི་གི་འདི་ཚོ་ལ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་དེ་འདྲ་གི་རིགས་ད་རུང་ཡིན་ན་ཅིག་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་གསལ་བསྒྲགས་དང་ཡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གང་ཡང་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་གནས་ཚུལ་འདི་ངོ་མ་ཨི་རན་གྱིས་བརྒྱབ་པའི་གི་གནས་ཚུལ་ཆགས་སོང་བ་ཡིན་ན་ད་དེ་ཧ་ལས་པ་གི་ཆི་ཟེར་དགོས་རེད། ཅིག་ད་གཏོར་རྒོལ་ཚབས་ཆེན་ཡིན་པ་མ་ཟད་པའི་གི་ཨི་རན་གྱི་དམག་གི་ནུས་ཤུགས་དེ་ད་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་རྦད་དེ་ནུས་མེད་བཏང་ཚར་ཟེར་ཡ་དེ་རྩ་བ་ཉིད་ནས་མ་ཡིན་པ་གི་དཔང་རྟགས་ན་མ་སོང་ན་ཆེན་པོ་ཅིག་ཐོན་པ་མ་ཟད་ནི་ཁོ་རང་ཚོ་གི་གོ་མཚོན་དེ་ཚོ་ཡིན་ན་ཧ་ལས་པ་གི་ཆི་ཟེར་དགོས་རེད། ཅིག་ནུས་པ་ལྡན་པའི་ད་རུང་ཡོད་པའི་གི་རྟགས་མཚན་དེ་གི་ཐོག་ནས་ཁོ་རང་ཚོ་གི་དམག་འཁྲུག་དེ་འདྲ་ཡིན་ན་ད་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ། ད་དེ་རིང་ཁོ་རང་ཚོ་བར་དུ་ཉི་མ་12་པ་དེ་འགྲོ་གི་ཡོད་མེད་ལ་མ་ལྟོས་པ་ད་མུ་མཐུད་ནས་རྒྱག་ཡིན་པའི་དེ་འདྲའི་གནས་ཚུལ་རེད་དེ་ཆ། དེ་ཡིན་ཙང་པ་ད་ཁོ་རང་ཚོ་བར་དུ་དམག་འཁྲུག་རྒྱབ་ཡ་འདི་འདྲ་ཡིན་ན་ན་ནིང་ལོ་ཉི་མ་12་རིང་ལ་རྒྱབ་པ་རེད། ད་ད་རེས་ཡིན་ན་ཉི་མ་12་དེ་རིང་ཁྱེད་འདི་ལས་རེད་དེ། འདི་ནང་ལོགས་ད་རུང་མཇུག་མི་འགྲིལ་བ་ཁོང་ཚོ་བར་དུ་ལས་ཧ་ཅང་ཛ་དྲག་ཆེན་པོ་ཐོག་ནས་དྲག་རྒོལ་བྱེད་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་ད་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་གོ། དེ་འདྲ་ཡིན་འདུག་ཅེས།